ཆོས་ཀྱི་བར་ཆད་ཆེ་ཤོས་དེ་རྒྱུ་དེ་རེད་དེ་ཤག་རྒྱུ། དཔལ་འབྱོར་དེ། དེ་ཡིན་ན་ཡང་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཅིག་རེད་དེ་ཤག་ཡང་། ད་ཡང་དཔལ་འབྱོར་དེ་མེད་ན་ཡང་བཤད་སྒྲུབ་ཡིན་ན་གི་བསྟན་པ་དེ་ཕར་སྐྱོང་མི་ཐུབ་ཡ་དང་དེ་འདྲའི་གི་ད་དཀའ་ངལ་ཅིག་ཡོད་དེ་རེད་བ། ཡང་དེ་ནི་དེ་ལ་ཡང་སྐད་ཆ་མང་པོ་ཞེ་དྲག་རེད། ཡང་མཆོད་པ་ཕུལ་མཁན་ཟེར་མཁན་འདྲ་དང་སྦྱིན་པའི་བདག་པོ་གི་དེ་ནི་ག་རེ་ཟེར་དགོས་རེད། དད་པའི་གི་རྫས་རེད་ཟེར་ནས་དེ་འདྲའི་གི་སྐད་ཆ་ཅིག་སླེབས། ད་དེ་ད་ཡིན་ད་ཡིན། དེ་དངོས་གནས་ཡང་ཁོ་རང་སྦྱིན་པའི་བདག་པོ་ཚོ་གི་ཉམས་ལེན་ཡང་རེད། དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་རེད་བ། དེ་ཡིན་ན་ཡང་རྒྱུ་དཔལ་འབྱོར་ཟེར་མཁན་དེ། དེ་རེད་ཡ། དེ་ནས་ཅིག་གོམས་གཤིས་འདྲ་ཅིག་ད་ཆགས་ནས་དེ་དཔེ་སྡུག་པོ་མིན་པའི་གྲས་ལ་སླེབས་བསྡད་ཀྱི་འདུག་སྟེ། བོད་ཀྱི་རྒྱལ་རབས་ནང་མར་བལྟ་བསྡད་ན་ཡང་བོད་ཀྱི་ཆོས་ལུགས་དེའི་ནང་དེ་ལ་ཉམས་ཆག་ཆེ་ཤོས་དེ་རྒྱུ་གི་སྟེང་ལ་ཤོར་ཡོད་ས་རེད། རྒྱ་ནག་གོང་མ་དང་སོག་པོ་གོང་མ་དང་དེ་ཚོ་གི་དབུ་བླ་ཆགས། སྦྱིན་བདག་ད་དེང་སང་བར་དུ་ང་ཚོ་ཐམས་ཅད་དེ་ཚོ་གི་དེ་ནས་དབུ་བླ་ཆགས་པ་དང་དེ་ཚོ་གི་རྐྱེན་བྱས་ནས་དཔེ་མ་སྲིད་ཀྱི་པ་དེ་ནས་བླ་བྲང་ཁག་དེ་ཚོ་གི་ནང་དེ་ལ་ཟང་ངེ་ཟིང་ངེ་ཆེན་པོ་ཆགས། དེ་ཡིན་དུས་ག་ན་གནད་འགག་ཆེན་པོ་རེད་འདུག་གོ། དེ་ཐུགས་བསམ་བཞེས་དགོས་ཤེས་དེ་ཚོ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ལུང་པའི་གི་ལུགས་སྲོལ་དེ་ལ། ད་ལུང་པའི་ལུགས་སྲོལ་དེ་ལ་ཡང་རྒྱུ་དེ་ལ་ཞེ་དྲག་རང་སྡུག་པོ་མི་བརྩི་མཁན་ཅིག་ཡོད་རེད་བ། ང་དང་པོ་སྔན་མ་ང་ཁམས་འགྲོ་དུས་གང་ན་ངའི་ཕྱག་མཛོད་བཀྲ་ཤིས་རྣམ་རྒྱལ་ཟེར་མཁན་ཅིག་ཁོང་ད་ང་ཚོའི་ཁམས་པའི་ཞབས་ཕྱི་རྙིང་པ་གྲས་རེད། དེ་ནས་ང་ཀ་དུས་རྒྱུན་གང་ཞེ་དྲག་ཞེ་དྲག་ཅིག་དེ་མེད་རེད། དེ་འདུག་ག་ཡ། སྡེ་དགེ་ཁོ་ཡ་མ་སླེབས་བར་དུ་ཀོ་ཊི་འདྲ་པོ་ཅིག་གོན་ནས་སོང་བ་ཡིན། དེ་ནས་སྔ་དྲོ་ཡར་གཉིད་སད་དུས་ག་ནས་བཀྲ་ཤིས་རྣམ་རྒྱལ་སླེབས་འདུག་གོས་ཆེན་སྟོན་པོ་ཅིག་ཁྱེར་ཕྱིན་ནས་ཡ་ཨ་བོ་ད་དེ་རིང་ནས་དེ་འདི་བཞེས་དགོས་རེད་འོ་ཟེར་གྱི་འདུག་ཁོས་ང་། དེ་རིང་ནས་དེ་བཞེས་ན་དེ་མ་གཏོགས་སྡེ་པས་ཆ་ཡོང་གི་རེད། དེ་ནས་དེ་ན་ཡོང་མཁན་གྱི་ག་ད་ཅིག་ག་རེ་ཟེར་མི་སེར་དཀྱུས་མ་དེ་ཚོས་ད་གོས་ཆེན་སེར་པོ་ར་དེ་འདྲ་གོན་པ་ཡིན་ན་ཨ་ཙི་ཟེར་གི་རེད་ཟེར་གི་འདུག་ད་དེ་འདྲའི་བླ་མ་ད་དེ་རང་རེད་ཤག་དེ་ཁོ་རང་ཅིག་བླ་མ་ཟེར་མཁན་དེ་རྒྱུ་ཕྱུག་པོ་ཅིག་ཡོད་དགོས་སྣང་དུ་ཤར་བསྡད་ཀྱི་འདུག་མང་ཆེ་བ་གི་དེ་འདྲ་རེད་ཤག་ད་དེ་ངོ་དེ་དེ་ཚོ་ཁོ་རང་ལུང་པ་གི་ལུགས་སྲོལ་དེ་དཔེ་ཁོ་རང་མར་སླེབས་ཆོག་ཅིག་ང་ཚོར་འདྲེས་ཡོང་ན།